ལགས་སོ། ད་སློབ་ཚན་འགོ་འཛུགས་ཡ་སི། ད་སློབ་ཚན་འདི་ག་རེ་ཟེར་ན། ཨ་ནི་ཁ་སང་གི་ང་ཚོ་སློབ་ཚན་ཁྲིད་བཞག་རྒྱུ། ད་དེ་གཤམ་ནས་མར་ཞུ་ཡ་ཡིན་རེད་བ། ད་ཁ་སང་ང་ཚོ་ག་རེ་ཞུས་རེད་ཟེར་བ་ཡིན་ན། ཨ་ནི་ད་སྤྱི་བཏང་བསླབ་གཞི་ངས་སྒང་ལ་བྲིས་བཞག་པ་ནང་བཞིན། ད་ང་ཚོ་ག་རེ་སྦྱང་གི་རེད་ཟེར་བ་ན། དེ་རིང་སྦྱང་ཡ་དེ་ག་རེ་རེད་ཟེར་བ་ན། སྤྱི་བཏང་བསླབ་གཞི་ཟེར་ཡ་དེ་ཟླ་གྲོགས་ཟེར་རེད་བ། ཨ་ནི་ད་ང་ཚོ་ཁ་སང་ངེས་པར་དུ་ལོ་གཅིག་ལ་ངེས་པར་སྦྱང་དགོས་པ་སྡེ་ཚན་དབང་དུ་བྱས་པ་ན་སྡེ་ཚན་ལྔ་ཡོད་པ་ནང་ནས་སྡེ་ཚན་གཉིས་པ་དེ་ཟླ་གྲོགས་སྐོར་ཟེར་རེད་བ། ད་ཟླ་གྲོགས་སྐོར་ཟེར་ཡོང་དུས་ད་ད་ལྟ་སློབ་ཚན་དག་ཡིག་རེད་བ། ད་ད་དུང་དག་ཡིག་ཟེར་ཡོང་དུས་ད་ང་ཚོ་ག་རེ་རེད་ཟེར་ཡ་ན། སློབ་དེབ་ནང་ལ་ང་ཚོ་གི་ཟླ་གྲོགས་སྐོར་ལ་སྦྱང་དགོས་ཡ་དེ་ག་རེ་རེད་ཟེར་བ་ན། དོན་ཚན་བརྒྱད་འདྲ་ཅིག་འདུག་བ། ད་དོན་ཚན་བརྒྱད་པོ་དེ་ཁ་སང་ང་ཚོ་སྤྱི་བཏང་གི་གཅིག་རེད་བ། དོན་ཚན་བརྒྱད་ཙམ་ཅིག་ཡོད་རེད་ཟེར་ཞུ་ཡ་མ་གཏོགས། དོན་ཚན་གཅིག་དང་གཉིས་ད་ང་ཚོ་ནག་པང་སྒོ་ནས་བྲིས་ནས་ཞུ་ཡ་རག་ཡོད་མ་རེད། དེ་ཟེར་ན་ད་དེ་རིང་ང་ཚོ་ད་ལྟ་དེ་ཟླ་གྲོགས་སྐོར་ལ་ཡོང་དུས་ཁ་སང་ང་ཚོ་ཟླ་གྲོགས་ཟེར་བ་དེ་ག་འདྲ་ཅིག་ཡིན་མིན་རེད་བ། ཨ་ནི་ད་དེ་རོབ་ཙམ་ཅིག་ཞུས་པ་རེད། ད་དེ་ཟེར་ཡོང་དུས་ད་ང་ཚོ་ཟླ་གྲོགས་ཀྱི་སྦྱང་ལ་ཟེར་ཡོང་དུས་ཁ་སང་ང་ཚོ་ག་རེ་ཞུས་པ་རེད་ཟེར་ཡ་ན། ཟླ་གྲོགས་ཟེར་བ་འདི་ལ་ཨ་ནི་ག་རེ་རེད་ཟེར་ན། སྤྱི་བཏང་དེ་ང་ཚོ་བརྡ་སྤྲོད་པ་ཟེར་བ་དེ་སྐད་ཆ་གང་ཡིན་ན་ཡང་ཁོ་རང་གི་བརྗོད་བྱའི་གི་དོན་འདི་ཨ་ནི་ག་རེ་རེད་ཟེར་ན། ད་གོ་བཅུག་པའམ་ཤེས་སུ་བཅུག་པ་འདི་ལ་བརྡ་སྤྲོད་པ་ལབ་དགོས་རེད་བ། ཨེ་རེད། ད་བརྡ་སྤྲོད་ཟེར་བ་དེ་སྤྱི་བཏང་ག་རེ་རེད་ཟེར་ན། བརྗོད་བྱའི་དོན་གང་ཡང་རུང་བ་ཅིག་ཨ་ནི་རེད་བ། ད་ཁོ་སྤྱི་བཏང་གི་བརྡ་ཟེར་བ་འདི་ལུས་ཀྱི་རྣམ་འགྱུར་བསྟན་པ་དང་ཡང་ངག་གི་བརྗོད་པའི་གི་ཐོག་ནས་ཕར་ཅིག་དོན་དག་གང་ཡང་རུང་བ་ཅིག་ཕར་ཤེས་སུ་བཅུག་པའི་གི་ཐབས་ལམ་མཚོན་བྱེད་ཞིག་ལ་ཨ་ནི་བརྡ་ཟེར་ལབ་དགོས་རེད་བ། ད་དེ་བརྡ་སྤྲོད་པ་ལ་ཡོང་དུས་ད་དེ་གོ་ཡག་གི་དོན་འདི་ཨ་ནི་ག་འདྲ་ཅིག་ཡིན་མིན། འོ་དེ་ཐབས་ལམ་ག་འདྲ་ཅིག་གི་ཐོག་ནས། ད་དེ་ལུས་ཀྱི་རྣམ་འགྱུར་ཡིན་ན་འདྲ། ངག་གི་བརྗོད་པའི་གི་ཐོག་ནས་ཡིན་ནའང་དེ་ཤེས་སུ་བཅུག་པ་དེ་ལ་བརྡ་སྤྲོད་པ། ད་དེ་བཤད་ཡོང་དུས་སྤྱི་བཏང་ནི་ང་ཚོ་བརྡ་སྤྲོད་པ་ཟེར་ཡོང་དུས་སྐད་ཆ་བཤད་ཚད་ཐམས་ཅད་ཀྱི་བརྡ་སྤྲོད་པ་ཟེར་ན་ད་ཁོ་གོ་བརྡ་སྤྲོད་དགོས་ཡོད་རེད། དེ་ཡིན་ན་ཡང་འདིའི་སྐབས་སུ་ལ་ང་ཚོ་བརྡ་སྤྲོད་ཟེར་བ་དེ་ཁ་སང་ང་ཚོ་ག་རེ་བཤད་རེད་ཟེར་བ་ཡིན་ན། བརྡ་སྤྲོད་ཟེར་བ་དེ་དག་ཡིག་ཟེར། ཨ་ནི་དེ་སུམ་ཅུ་པ་ཟེར། ཨ་ནི་རྟགས་འཇུག་དེ་གསུམ་པོ་ལ་ཨ་ནི་བརྡ་སྤྲོད་ཟེར་བ། བརྡ་སྤྲོད་ཀྱི་གཞུང་ལུགས་ཡང་ལོག་རེད། ཨ་རེད་རེད། ད་ཁོ་དེ་རེད་བ། བརྡ་སྤྲོད་ཀྱི་གཞུང་ལུགས། ད་དེ་ཡིན་དུས་ད་ལྟ་ང་ཚོ་ག་རེ་ཡོད་ཟེར་ན། འདི་སློབ་ཚན་ནང་ལ་ག་རེ་ཡོད་རེད་ཟེར་བ་ན། ད་ཁ་སང་ང་ཚོ་བརྡ་སྤྲོད་དེ་ལ་དག་ཡིག་ཟེར། ཨ་ནི་སུམ་ཅུ་པ་ཟེར། རྟགས་འཇུག་གསུམ་ཟེར་ཡ་ཅིག་ཡོད་རེད་ལབ་པ་རེད་བ། ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་འདི་ཡོད་རེད་བ། དང་པོ་དག་ཡིག་རེད་བ། བརྡ་སྤྲོད་འདིའི་ནང་ལ་དང་པོ་དག་ཡིག་ཡོད་རེད་བ། ད་དེ་ནས་མར་ཨ་ནི་དང་པོ་དག་ཡིག་ཟེར། དེ་ནས་རྣམ་དབྱེ་དང་པོ་དང་སླར་སྡུད་ཟེར་བ། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ། ད་དག་ཡིག་ཟེར་བ་དེ་ཁ་སང་ང་ཚོ་ག་རེ་ཞུ་རེད་ཟེར་ན། སྤྱིར་བཏང་མིང་མཚམས་ཟེར་གྱི་ག་རེ་ཡིན་མིན། དག་ཡིག་ཟེར་མང་ཆེ་བ་ཟེར་བ་དེ་མིང་མཚམས་ཐོག་ནས་ཡོང་དགོས་རེད་བ། དེ་བྱས་ཡོང་དུས་ད་ང་ཚོ་ག་རེ་ཟེར་ན། ཁ་སང་དག་ཡིག་ཟེར་བ་དེ་ང་ཚོ་རྣམ་དབྱེ་དང་པོ་ནས་མར་འཕྲོ་རེད་ཟེར་བ། དེ་འདྲ་ཅིག་ཞུ་རྒྱུ་ནོར་བ་ཅིག་སྲིད། དེ་ནས་ད་ང་ཚོ་འདི་དག་ཡིག་རེད་བ། ད་བརྡ་སྤྲོད་དག་ཡིག་ཟེར། ཨ་ནི་སུམ་ཅུ་པ་དང་རྟགས་འཇུག་གཉིས་བྱུང་བ་ནང་ནས་ད་གཞན་པ་ཐམས་ཅད་ཨ་ནི་ག་རེ་རེད་ཟེར་ན། ད་སུམ་ཅུ་པ་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད་བ། ད་སུམ་ཅུ་པའི་གི་བསྟན་དོན་རེད་བ། ད་སུམ་ཅུ་པའི་བསྟན་དོན་དེ་ག་རེ་རེད་ཟེར་ན། ང་ཚོ་ཁ་སང་ཞུས་ཚར་བ་རེད་རེད་བ། ཕྲད་དང་རྣམ་དབྱེ་གཉིས་ཟེར་རེད་བ། ཨ་ནི་རྣམ་དབྱེ་དེ་བ་ལ་ཨ་ནི་ག་རེ་ཟེར། ད་རྣམ་དབྱེ་དེ་ལ་ཕྲད་དང་ཨ་ནི་ཕྲད་རང་དབང་ཅན་དང་གཞན་དབང་ཅན་ཟེར་བ་དེ་དེ་གི་རྣམ་གཞག་དང་། ཨ་ནི་ད་དེ་ཚོ་གི་སྦྱོར་ཚུལ་འདྲ་བྱེད་ཡོང་དུས་ད་སུམ་ཅུ་པ་ལེན་དགོས་རེད་བ། དེ་ཟེར་ཡོང་དུས་ད་འདིའི་འོག་ལ་ཡང་བསྐྱར་རྟགས་འཇུག་ཅིག་བརྗེས་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་ན། བརྡ་སྤྲོད་ཀྱི་གཞུང་ལུགས་ཆ་ཚང་བ་འདྲ་བ་ཅིག་ཆགས་འགྲོ་གི་རེད་བ། དཔེར་ན་ད་འདིའི་འོག་ལ་ང་ཚོ་གོ་བ་དེ་རྟགས་འཇུག་ཅིག་བཞག་པ་ཡིན་ན་རེད་བ། གལ་སྲིད་ད་སློབ་ཚན་ནང་ཡོད་མ་རེད་བ། ཡིན་ན་ཡང་ང་ཚོ་ད་ལྟ་སློབ་ཚན་ནང་ཡོད་པའི་དབང་དུ་བཏང་བ་ཟེར། ཡང་བསྐྱར་རྟགས་འཇུག་ཅིག་བསྣན་པ་ཡིན་ན། ཨ་ནི་ང་ཚོ་བརྡ་སྤྲོད་ཀྱི་རིག་པའི་གཞུང་ལུགས་ཆ་ཚང་བ་ཆགས་འགྲོ་གི་རེད་ཟེར་བ། རྟགས་ཀྱི་འཇུག་པ་རེད་བ། རྟགས་འཇུག་རྟགས་འཇུག་ལ་འོང་དུས་ད་ཕོ་མོ་མ་ནིང་གི་རེད་བ། རྟགས་ཀྱི་དབྱེ་བ་དང་། ཨ་ནི་སྔོན་འཇུག་རྗེས་འཇུག་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ། ཨ་ནི་དེ་དག་གི་འཇུག་ཚུལ་བསྟན་པའི་གི་གཞུང་ཞིག་ཡིན་ཙང་རྟགས་འཇུག་ཤེས་དགོས་ཡོད་རེད་བ། འོ་དེ་རེད་རེད་བ། ད་ང་ཚོ་དེ་རིང་བཤད་ཡོང་དུས། འོ་དེ་རེད་རེད་བ། ད་བཤད་ཡག་འདྲ་བ་ཅིག་ང་ཚོ་བརྡ་སྤྲོད་དེ་ཟེར། ད་དང་པོ་ང་ཚོ་གཡས་ངོས་ལ་ཅིག་ཟེར་བ་ཡིན་ན། རྣམ་དབྱེ་དང་པོ་སླར་སྡུད་ཟེར་རེད་བ། རྣམ་དབྱེ་དང་པོ་དང་རྣམ་དབྱེ་དང་པོ་དང་འབྲེལ་བའི་དོན་དུ་སླར་སྡུད་ཟེར། ད་ང་ཚོ་འདི་ཚོ་སྤྱི་བཏང་ཁོ་རྗེས་མ་སུམ་ཅུ་པའི་དོན་ནས་ད་རྒྱས་རྒྱས་པ་ཞུ་རྒྱུ་བ་ཟེར། ཡིན་ན་ཡང་ད་དེ་རིང་ཚེ་ང་ཚོ་ཅིག་ངོ་སྤྲོད་རོབ་ཙམ་ཞུས་པ་ན། ཨ་ནི་སླར་སྡུད་དང་པོ་ཟེར་བ། ད་རྣམ་དབྱེ་དང་པོ་དང་སླར་སྡུད། སླར་སྡུད་ཟེར་ཡ་དེ་གོ་ངོ་ཐོག་ནས་ཕོ་མོ་རོ་ལོ་སོ་སྡུད་སླར་སྡུད་ཟེར་བ་ཅིག་ཟེར། ཨ་ནི་ལ་དོན་ཟེར་བ་དེ་ང་ཚོ་དེ་རུ་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་ཀྱིས་བསྡུས་པ་དང་དེ་ཉིད་ཚིག་ག་ལ་དོན་ཟེར་ཡ་དེ་ལ་དོན་ཟེར། ཨི་ལྡན་ཟེར་བ་དེ་གལ་ཆེ་གཅིག་ཡིན། ལྔ་པོ་རྣམ་དབྱེ། ཨ་ནི་དྲུག་པ་འབྲེལ་བ་དང་ཟེར་བ། དེ་ནང་ས་མཐའ་ཅན་རྣམ་དབྱེ་གསུམ་པ་བཞི་སྒྲ་ཡིན་ཟེར་དེ་ཟེར། ཨ་ནི་རྒྱས་བསྡུས་ཟེར་བ་དེ་ཀྱང་ཡང་གསུམ་བཅས་ཟེར། ལྷག་བཅས་ཟེར་བ་དེ་ཏེ་སྟེ་དེ་གསུམ་ཟེར། ཨ་ནི་རྒྱས་བསྡུས་ཟེར་བ་དེ་གང་ངམ་དམ་ནམ་ཟེར་བ་དེ་རང་ལམ་བསམ་གཏན་ཟེར་གྱི་ཡོད་རེད་བ། 11་ཡོད་རེད་བ། 11་འོ་དེ་ཟེར། ད་རྒྱས་བསྡུས་ནང་ལ་ག་རེ་ཡོད་རེད་ཟེར་བ། ད་ད་དོ་གམ་ངམ་དམ་ནམ་རམ་ལམ་སམ་ཏམ་ཟེར་གྱི་ཡོད་རེད་བ། ད་དྲག་བ་གི་ཏམ། འོ་དེ་དང་ཨ་ནི་ག་རེ་ཟེར། རྒྱས་བསྡུས་ཟེར་བ་དེ་རྒྱས་པ་དང་བསྡུས་པ། རྒྱས་པ་དང་བསྡུས་པ། འོ་དེ་རེད་རེད་བ། ད་དེ་ལ་ཡང་ང་ཚོ་རྒྱས་བསྡུས་ཟེར་བ་དེ་ལ་སྤྱིར་བཏང་ནས་དང་སྒྲ་དེ་ལ་རྒྱས་བསྡུས་གཅིག་འགྲོ་ཡོད་རེད། དེ་ནས་འབྱུང་ཁུངས་རེད་བ། འབྱུང་ཁུངས་ལའང་དུས་ད་ང་ཚོ་དེ་རེད་རེད་བ། རྣམ་དབྱེ་འདྲ་ཟེར་ཡང་ན་རྣམ་དབྱེ་ལྔ་པ་འབྱུང་ཁུངས། འབྱུང་ཁུངས་ཀྱི་ཕྲད་དེ་ནས་ལས་གཉིས་ཟེར་རེད་བ། རེད་བ། ནས་ལས་འབྱུང་ཁུངས་དགར་བསྡུས་དེ་ཟེར་བ། ཨ་ནི་འབྱུང་ཁུངས་ཟེར། ཨ་ནི་དགར་བ་དང་སྡུད་པ། རིགས་བསྡུས་དགར་ནས་མི་སྡུད་ལས། ཨ་ནི་འབྱུང་ཁུངས་དངོས་ལ་གང་སྦྱར་འཐུས་ཟེར། ཨ་ནི་དེ་ནི་ཡང་འབོད་སྒྲ་ཟེར། རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར། འོ་དེ་འདྲ་འདྲ་བོ་ཅིག་ད་ཁོ་གྲུབ་སྟངས་འདྲ་བོ་ཅིག་ང་ཚོ་བརྡ་སྤྲོད་རེད་བ། བརྡ་སྤྲོད་ང་ཚོ་གང་ལྟར་ན་བརྡ་སྤྲོད་ལ་འོང་འདུག་བ། བརྡ་སྤྲོད་ནང་ལ་ག་རེ་ཟེར་ན་དོན་ཚན་བརྒྱད་ཡོད། ད་ངེས་པར་སྦྱང་དགོས་ཡ་འདྲ་བ་དེ་དེ་སྲིད། ད་སྐབས་སུ་བབ་པ་དང་པོ་ང་ཚོ་དོན་ཚན་བརྒྱད་ནང་ནས་དང་པོ་དེ་ག་རེ་ཡོད་རེད་ཟེར་ན་དག་ཡིག་རེད་བ། དག་ཡིག་དེ་ག་རེ་རེད་ཟེར་ན་དག་ཡིག་མང་པོ་ཡོད་པའི་ནང་ནས་དག་ཡིག་དེ་ག་རེ་རེད་ཟེར་ན་མཁས་པ་དགའ་སྐྱེད་ཟེར། མཁས་པ་དགའ་སྐྱེད་སུས་རྩོམ་པ་རེད་ཟེར་བ་ན་ཨ་ནི་དབྱངས་ཅན་རང་ངག་གི་རོལ་མཚོ་ཡིན་ན་དེ་བརྩམས་འདུག་བ། འོ་དེ་འདྲ་ཅིག་རེད་བ། དེ་གཅིག་ཞུ་རྒྱུ་ཞིག་རེད་བ། ད་ང་ཚོ་ཁ་སང་ག་རེ་རེད་ཟེར་བ་ན་འདི་ཅིག་འགྲོ་རེད་བ། རྒྱལ་བའི་བསྟན་པ་ས་སྟེང་ན་མི་འགྱུར་བརྟན་པ་རབ་བརྟན་ཡིན་ཟེར་བ། ད་རྒྱལ་བའི་བསྟན་པ་ཟེར་བ་དེ་ང་ཚོ་ཁ་སང་ཏོག་ཙམ་རོབ་ཙམ་ཞུས་ཚར་རེད་བ། རྒྱལ་བ་ཟེར་བ་དེ་སངས་རྒྱས་ཟེར་རེད་བ། ད་ང་ཚོ་རྒྱལ་བའི་གི་བསྟན་པ་ས་སྟེང་ཟེར། མི་འགྱུར་བརྟན་པ་རབ་བརྟན་ཡིན། རང་གི་བསྟན་པ་ས་སྟེང་ལ། ད་ཁ་སང་ང་ཚོ་ས་སྟེང་འདི་ཏོག་ཙམ་ཅིག་འགྲོ་ཚར་བ་རེད། ད་དེ་རིང་ང་ཚོ་གཅིག་ཞུས་པ་ཡིན་ན། ད་ང་ཚོ་འདི་རེད་བ། སྤྱིར་བཏང་ང་ཚོ་ག་རེ་ཡོང་རེད་ཟེར་བ་ན་ངེས་པར་དུ་ལ་འདི་འདྲ་འདྲ་བ་ཞིག་འདུག་བ། ད་ང་ཚོ་རྐྱང་པ་ཡིན་དུས་སྒྲ་གཅིག་པ་ཡིན་པ་ལ་དོན་དག་མི་འདྲ་བ་རེད་བ། ད་སྒྲ་གཅིག་པ་ཡིན་དུས་ང་ཚོ་མང་པོ་ཅིག་ལ་ག་རེ་ཡོད་རེད་ཟེར་བ་ན་འདི་འདྲ་ཡོང་འདུག་བ། དཔེར་ན་ད་དང་པོ་ང་ཚོ་ངེས་དགོས་པ་འདྲ་བོ་ཅིག་ང་ཚོ་དག་ཡིག་སྦྱང་དུས་ཐབས་ལམ་འདྲ་ག་རེ་ཡོད་ཟེར་ན་སྒྲ་གཅིག་པ་ཡིན་མཁན་དོན་མི་འདྲ་བ་ཡོད་ན་སྒྲ་གཅིག་པ་ག་ཚད་ཡིན་པ་དེ་ཚོ་ཚུར་ཕྱོགས་ཕྱོགས་གཅིག་ལ་རེད་བ། ཕྱོགས་གཅིག་ཕར་གཅིག་བྲིས་རེད་བ། ཨ་ནི་དེའི་དག་ཆ་འདྲ་བོ་དེ་ག་རེ་རེད། དེ་དག་གི་དོན་ག་རེ་རེད་ཟེར་བ་དེ་ད་ང་ཚོ་རེད་བ། ཚིག་མཛོད་དེ་ཚོ་ནང་ལ་ཚིག་ཚུལ་དེ་འདྲ་འདྲ་བོ་བྱས་པ་ན་ཨ་ནི་ཁོ་ཐབས་ལམ་ཅིག་ཡོད་རེད་བ། ད་དེ་བཞིན་ཡིན་དུས་ད་ང་ཚོ་དང་པོ་ག་རེ་རེད་ཟེར་བ་ན་འདི་འདྲ་འདྲ་བོ་ཅིག་སྦྱང་བ་ཡིན་ན་ཡག་པོ་ཡོད་ས་རེད་དྲན་དྲན་འདྲ་བོ་ཅིག་འདུག་ར། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ། རྒྱལ་བའི་བསྟན་པ་ས་སྟེང་ལ་འོ་རེད་བ། བསྟན་པ་ཟེར་གྱི་འདུག་བ། ད་རྒྱལ་བ་ཟེར་ཁ་སང་ང་ཚོ་ཞུས་ཚར་རེད་བ། རྒྱལ་བའི་བསྟན་པ་ཟེར་གྱི་འདུག་བ། ད་བསྟན་པ་ཟེར་ལབ་ཡོང་དུས་དེ་ལ་ང་ཚོ་ག་རེ་རེད་ཟེར་ན་སྔོན་འཇུག་ཟེར། མགོ་ཅན་ཟེར། མིང་གཞི་ཡོད་ག་ཟེར། ཨ་ནི་རྗེས་འཇུག་ང་འདུག་བ། ད་གལ་སྲིད་འདི་འདྲའི་འདྲ་བ་ཅིག་བྲིས་པ་ཡིན་ན་ད་འདི་ལ་དབྱངས་མི་འདུག་བ་རེད་བ། ད་ང་ཚོ་འདི་འདྲའི་འདྲ་བ་ཅིག་བྲིས་དགོས་རེད་བ། འདི་ང་ཚོ་སྦྱང་དུས། ད་ལྟ་དབྱངས་མི་འཇུག་གཅིག་ཟེར་རེད་བ། བསྟན་ཟེར་རེད་བ། ཨ་ནི། ད་ཡང་ད་ལྟ་གོང་དང་ད་ལྟ་འདི་འདྲ་ཞིག་བྲིས་ན་འགྲིག་འདུག་བ། ད་ང་ཚོ། དང་པོ། སྔོན་འཇུག་དང་དབྱངས་མི་འཇུག་གཅིག་ཟེར་རེད་བ། དེ་ནས་ཡང་སྔོན་འཇུག་ཡོད་མཁན་རེད་བ། དབྱངས་མེད་མཁན་ཟེར་རེད་བ། དེ་ནས་སྔོན་འཇུག་དང་དབྱངས་གཉིས་ཀ་ཡོད་མཁན། ད་བསྟན་ཟེར་ཡ་ཅིག་འདི་འདྲ་ཡོང་འདུག་རེད་བ། བསྟན་ཟེར། དཔེར་ན་རེད་བ། ད་ས་མགོ་ཅན་ཡིན་པ་རེད་བ། མིང་གཞི་ཏ་ལ་ས་མགོ་ཅན་ཡིན་པ་རྗེས་འཇུག་ན་ཡིན་པ་དེ་ལ། ཨ་ནི་ག་རེ་ཡོད་ཟེར་ན་དང་པོ་དབྱངས་དང་སྔོན་འཇུག་གཉིས་ཀ་མེད་མཁན་གཅིག་ཟེར། དེ་ནས་ཡང་སྔོན་འཇུག་ཡོད་ལ་དབྱངས་མེད་མཁན་ཟེར། ཡང་དེ་ནས་སྔོན་འཇུག་དང་དབྱངས་གཉིས་ཀ་ཡོད་མཁན། དབྱངས་ག་རེ་ཡོད་རེད་ཟེར་ན་དབྱངས་དེ་ག་རེ་རེད་ཟེར་ན་ད་འགྲེང་བུ་རེད་རེད་བ། ད་འགྲེང་བུ་མ་གཏོགས་གལ་སྲིད་དབྱངས་གཞན་པ་ཡོད་ན་འདི་སྔོན་འཇུག་ན་རོ་དེ་ག་རེ་ཟེར་སྔོན་འཇུག་བ་དེ་འགྲོ་དགོས་ཡོད་མ་རེད། སྤྱིར་བཏང་མགོ་ཅན་ཡོད་ཕྱིན་ཆད་ལ་སྔོན་འཇུག་ཡོད་ན་སྔོན་འཇུག་བ་མ་གཏོགས་ཨ་ནི་སྔོན་འཇུག་ད་སྤྱིར་བཏང་གཞན་བཞི་པོ་དེ་འགྲོ་དགོས་ཡོད་མ་རེད་བ། ད་དེ་ཟེར་བས་ང་ཚོ་འདི་འདྲ་སྦྱངས་ན་ཡག་པོ་ཡོད་རེད། ད་གལ་སྲིད་འདི་འདྲ་སྦྱངས་པ་ཡིན་ན་འདིའི་དོན་དག་ག་རེ་འདིའི་དོན་དག་ག་རེ་འདིའི་དོན་དག་ག་རེ་ཟེར་ཡ་ན་གཞི་ནས་ཚུད་པ་ཡིན་ན་ཨ་ནི་སེམས་ལ་ངེས་ལས་སླ་བོ་ཡོད་རེད། གང་ཡིན་ཟེར་ཡ་ན་ཁོ་སྒྲ་གཅིག་པ་ཟེར། སྒྲ་གཅིག་པ་དེ་ཚོ་ཚུར་ཕྱོགས་གཅིག་ཏུ་རེད་བ། བྲིས་པ་ཡིན་ན་འདྲ་སོ་སོ་གི་ད་ཅིག་ཡང་མེད་ན་སོ་སོ་གི་བློ་ག་རེ་ཡིན་ན་ད་སྒྲ་གཅིག་པ་དེ་ཚོ་རེད་བ། ཨ་ནི་དོན་དག་མི་འདྲ་བ་ག་རེ་ག་རེ་ཡོད་རེད་ཟེར་ཡ་ན་ད་འདི་བསྟན་ཟེར་བ་དེ་ང་ཚོ་ག་རེ་རེད་ཟེར་ཡ་ན་འོག་ལ་འདིང་རྒྱུ་གི་གདན་ཡོད་རེད་བ། གདན་གྱི་དོན་དེ་ལ་བསྟན་ཟེར་ཡོད་རེད་བ། ད་འདི་འདྲ་འདྲ་བ་ཅིག་སྦྱངས་ན་འགྲིག་གི་རེད་བ། ད་འདི་ལ། ད་དཔེར་ན་བསྟན་ཟེར་བ་དེ་ང་ཚོ་ག་རེ་རེད་ཟེར་ཡ་ན་གདན་རེད་བ། ད་གདན་ཁ་ཧོ་ར་ང་ཚོ་ཉལ་དུས། ཨ་ནི་ཉལ་དུས་བཏིང་ཡ་འདྲ་བོ་དང་གཅིག་གཞན་པའི་གི་ད་ང་ཚོ་ཚོགས་ཆོས་ར་འགྲོ་འོང་དུས་གདན་དེ་འདྲ་བཏིང་ཡ་ཡོད་རེད་བ་ར། གདན། གདན་ཟེར་བ་འདི་གདན་གྱི་མིང་རེད་བ་ང་ཚོ། གདན། གདན། ད་གདན་དེ་ལ་དཔེར་ན་ཆ་བཞག་ན་ད་གདན་དེ་ལ་ཨ་ནི་ག་རེ་ཟེར་ན་བལ་གདན་ཡོད་རེད་བ། བལ་གདན། གདན། ད་གདན་ཟེར་བ་དེ་ཡང་བསྐྱར་གཅིག་བཤད་པ་ཡིན་ན་ད་འདིང་རྒྱུའི་འོག་ལ་འདིང་རྒྱུ་རེད་བ། ང་ཚོ། ད་འདི་ལ་སྤྱིར་བཏང་ཟེར་ཡ་ན་ང་ཚོ་འདི་འབྲི་དགོས་པ་འདྲ་ཅིག་ཡོད་རེད། དེ་ན་མང་པོ་ཅིག་འའོ་འདའ་ཡིག་འདིང་ང་འདིང་བྲིས་བཞག་འདུག་འདིར། རེད་བ། འོག་ལ་འདིང་། ཨ་ནི་ད་འདིང་རྒྱུ་ལབ་ན་འགྲིག་རེད། འདིང་བྱ་ལབ་ན་འགྲིག་རེད་བ། འོག་ལ་འདིང་རྒྱུ་རེད་བ། ཨ་ནི་ཡང་དངོས་པོ། དངོས་པོ་ཞིག་རེད་བ། ད་དེ་ཁ་ཧོ་རེད་བ་གདན། ད་དེང་སང་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་ཡ་ན་ང་ཚོ་མཚོ་གདན་འདྲ་བོ་ཅིག་ན་རེ་ཡ་དེ་འདྲས་དེ་རེད་བ། མང་ཆེ་བ་ཅིག་ཨ་ནི་ཉལ་ཁྲིའི་སྒང་ལ་བཏིང་ཡ་ད་ཉལ་དུས་བཏིང་ཡ་རེད་བ། ཨ་ནི་ཉལ་གདན་ཟེར་ཡོད་རེད་བ། ཡང་བལ་གདན་ཟེར། ཨ་ནི་ག་རེ་ཟེར་ཡ་ན་མལ་གདན། མལ་གདན་ཟེར་བ་དེ་ང་ཚོ་མ་ཉལ་དུས་ཨ་ནི་ད་དེ་ཡོད་རེད་བ། སྟན་ཟེར་བ་དེ་འདི་འདྲས་རེད་རོ། སྟན་ཟེར་བ་དེ་གདན་ཟེར་ད་རེད་བ། འོག་ལ་འདིང་རྒྱུ། ད་ཁ་ཤས་ཀྱིས་འདི་འདིང་གི་འདུག་བ། ཕལ་ཆེར་ཁ་ཤས་ཀྱིས་འོག་ལ་འདིང་རྒྱུ་མ་ལ་ཟེར། འོ་འདི་ཡི་གེ་འདི་ངས་འདིང་འདྲ་བོ་ཅིག་བྲིས་གི་འདུག་བ་རེད་བ། ཅི་ལྟར་ཟེར་ཡ་ན་འདི། འདིང་ཞྭ་འདིང་ཤིག་ཟེར་བ་དེ་རེད་བ། ཨ་ནི་རེད་བ། འདིང་ཞྭ་འདིང་ཤིག་འདིང་ཐེངས་ཤིག་ལབ་འོང་དུས་ཕལ་ཆེར་འདི་གོ་བ་འགག་འགྲོ་བ་ཅིག་རེད་རེད་བ། ང་ཚོ་འོག་ལ་འདིང་ཡག་གི་གདན། འདིང་ཞྭ། ཨ་ནི། འདིང་ལབ་པ་ཡིན་ན་ག་རེ་ཟེར་ན་འདིང་བ་པོ། གདན་འདིང་བ་པོ་ལ་གོ་འགྲོ་གི་རེད་རེད་བ། ཨ་ནི་འདི་ལ་ག་རེ་ཟེར་ན་ཁོ་རང་གི་འདིང་ཡག་གི་གདན་དེ་ཟེར། འོ་འདི་ཡིན་འདིང་ང་འདིང་ལབ་པ་ཡིན་ན་ག་རེ་ཆགས་འགྲོ་གི་ཟེར་བ་ཡིན་ན་ཨ་ནི་ག་རེ་ཟེར་ན་འདི་ཆགས་འགྲོ་གི་རེད་བ། ང་ཚོ་འདིང་བ་པོ། ད་འདིང་བ་པོ་དེ་གི་གདན་དེ་ཕར་གདན་བཏིང་བ་ཟེར་བ་དེ་གདན་བཀྲམ་པ་རེད་བ། བཀྲམ་པ། བཏིང་བ་ཟེར་བ་དེ་ང་ཚོ་རེད་བ། འདིང་བ། ད་འདི་ལ་ཨ་ནི་ག་རེ་ཟེར་ན་འདིང་བ་ཟེར་བ་དེ་ད་ང་ཚོ་འདས་ཚིག་འདྲ་བོ་ཅིག་བྲིས་པ་ཡིན་ན་འདི་འདྲ་བོ་བྲིས་འགྲོ་གི་རེད། ད་འདི་བཏིང་བ། ད་གོང་དུ་འདི་བཏིང་བ་ཟེར་བ། བཏིང་བ་ཟེར། ད་དེ་ལ་སྐུལ་ཚིག་འདྲ་བོ་ཅིག་བྲིས་བཞག་པ་ཡིན་ན་ཨ་ནི་ཐིངས་ཤིག་ཟེར་བ། ད་འདི་དེ་ཡོད་མ་རེད་བ། ང་ཚོ་སྤྱི་བཏང་ནས་མང་པོ་ཅིག་སྐུལ་ཚིག་མང་པོ་ཅིག་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་ད་རྗེས་འཇུག་ཡང་འཇུག་ས་འགྲོ་གི་རེད། འདི་ལ་ཨ་ནི་དེ་མེད་པ་ཟེར་བ། འོ་འདི་རེད། ཐིངས་ཤིག་ཅི་ཟེར་འདི་ད་ང་ཚོ་ག་རེ་རེད་ཟེར་ཡ་ན་འདི་བསྟན་ཟེར་བ་ཞིག་འདུག་བ། བསྟན་ཟེར་བ་དེ་སྔོན་འཇུག་མེད་པ་ཟེར། དེ་ག་ནང་བཞིན་དབྱངས་མེད་འཇུག་ས་ཏ་བཏགས་སྟ་ན་སྟན་ཟེར་བ་དེ་འདིང་རྒྱུ་གི་གདན། གདན་ཟེར་བ་དེ་ང་ཚོ་ག་རེ་རེད། བལ་གདན་ཟེར། མལ་གདན། བལ་ཟེར་བ་དེ་ཀོ་བལ་གདན་ཟེར་བ་དེ་ག་རེ་རེད་ཟེར་བ་ན་ང་ཚོ་རྒྱུ་བལ་གྱིས་གྲུབ་པའི་གི་ད་གདན་དེ་འདྲ་ཡོད་རེད་བ། དེ་ལ་བལ་གདན་ཟེར། མལ་གདན་ཟེར་བ་དེ་ག་རེ་ཟེར་ན་ང་ཚོ་ཉལ་དུས་བཏིང་ཡག་གི་དེ་ཚོ་གི་གདན་དེ་ཚོ་ལ་མལ་གདན་ཟེར། གདན་དང་སྟན་ཟེར་བ་དེ་དོན་དག་གཅིག་པ་ཟེར། ད་དོན་དག་དེ་ག་རེ་རེད་ཟེར་ན་འོག་ལ་འདིང་རྒྱུའི་དངོས་པོ་ཞིག་ལ་གདན་ཟེར། ད་གདན་ལབ་འོང་དུས་འདི་ལ་ཨ་ནི་ད་ང་ཚོ་གདིང་བ་ལབ་གི་འདུག་ང་ཚོ་མཚོ་ལ་ཉལ་དུས་ཀྱི་གྲུ་བཞི་ཅིག་ལ་ཕལ་ཆེར་འདི་རེད། ད་གདིང་བ་ཟེར་བ་དེ་རེད་བ། གདིང་བ། མ་གཏོགས་འདི་གདིང་བ་ལབ་གི་ཡོད་མ་རེད་དྲན་དྲན་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ད་ཡང་དག་ཡིག་ཁ་ཤས་ནང་ལ་ཡང་གདིང་བ་ཟེར་བྲིས་བཞག་གི་འདུག་བ། འོ་འདི་རེད་རེད་བ། ད་ང་ཚོ་འདི་ཚོ་སྐོར་སྒྲ་འདྲ་བ་དེ་ཚོ་ཡང་མཉམ་དུ་མཉམ་དུ་བྲིས་ཤེས་ན་ཡག་པོ་འདུག་བ་རེད་བ། དེ་ཟེར་ཡོང་དུས་ང་ཚོ་ག་རེ་ཟེར་ན་ང་ཚོ་ད་དེ་འདི་མཚོ་ལ་ལབ་འོང་དུས་དེ་ཕི་ཡ་དེ་གདིང་བ་ལབ་དགོས་རེད་བ། གདིང་བ། འོ་འདི་རེད་དྲན་འདུག་ད་དེ་བཞིན་འོན་ཏེ་ང་ཚོ་འོག་ལ་འདིང་ཞྭ་འདིང་བ་པོ་བཏིང་བ་ཐིངས་ཤིག་བཏིང་བ་ཟེར་བ་དེ་ད་ང་ཚོ་དེ་རེད་རེད་བ། འདས་ཚིག་ཟེར། འོ་དེ་འདྲས་ཅིག་ཟེར་རེད་བ། ད་ང་ཚོ་ད་སྔོན་འཇུག་དང་དབྱངས་མེད་པའི་འོ་ས་ཏ་བཏགས་སྟ་ན་བསྟན་ཟེར་བ་དེ་དོན་དག་གཅིག་ཟེར། ད་ཡང་དབྱངས་མེད་འཇུག་སྔོན་འཇུག་ཡོང་མཁན་དེ་ག་རེ་རེད་ཟེར་ན་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་བ། སངས་རྒྱས་ཀྱི་བསྟན་པ་ལབ་འོང་དུས་བསྟན་བྱ། དེ་ནས་ག་རེ་ཟེར་ན་བདེན་པ་བཞི། ཡང་ན་བདེན་པ་གཉིས། ཡང་ན་མེད་ན་ག་རེ་རེད་ཟེར་ན་ལས་རྒྱུ་འབྲས་བླང་དོར་ཕྱིན་ཅི་མ་ལོག་པ་དེ་ཚོ་ག་རེ་རེད་ཟེར་ན་བསྟན་བྱ་ཟེར། ཨ་ནི་དེ་ནི་སངས་རྒྱས་ཀྱི་གསུང་གི་ཐབས་ལམ་གྱི་བརྒྱུད་ནས་ཕར་ཤེས་སུ་བཅུག་པ་དེ་ལ་ཨ་ནི་བསྟན་པ་ལབ་འོང་དུས་ཁོ་བྱ་བ་ཟེར་རེད་བ། ཨ་ནི་བསྟན་ཟེར་ཡོང་དུས་ད་ང་ཚོ་འདི་འབྲེལ་བ་ཟེར་རེད་བ། ད། ད་འདི་དོན་དག་འདི་ཧ་རོབ་ཙམ་ཞུས་ཚར་བ་ཟེར། ད་ང་ཚོ་འདི་ཁ་སང་ཅིག་ཞུས་ཚར་བ་རེད་བ། ད་ཡིན་ན་ཡང་ང་ཚོ་བསྟན་ལབ་འོང་དུས་ག་རེ་རེད་ཟེར་ན་ད་བསྟན་པ་ལབ་རེད། ད་ཡང་ང་ཚོ་ག་རེ་རེད་ཟེར་ན་འདི་འདྲ་བརྗོད་རེད་བ། ང་ཚོ་ད་བསྟན་ཟེར་བ་དེ་ང་ཚོ་ཤེས་སུ་བཅུག་པ། བསྟན་བྱ་དེ་འདྲ་མང་པོ་ཞིག་གོ་རྒྱུ་རེད་བ། བསྟན་ཟེར་བ་དེ་ང་ཚོ་ག་རེ་ཟེར་ན་ང་ཚོ་སྐད་ཆ་བཤད་པ། དཔེར་ན་ཆ་བཞག་ན་ཆོས་བསྟན་པ་ལབ་འོང་དུས་ཆོས་འཆད་པ་དང་ཆོས་བཤད་པ། ད་འདི་འདྲ་ཡོད་རེད་བ། ང་ཚོ་ཚིག་འདྲ་བོ་བཤད་པ་ན་བསྟན་ཟེར་བ་དེ། ཆོས་བསྟན་པ། ཆོས་བསྟན་པ་ཟེར་བ་ནི་ཆོས་བཤད་པ་རེད་བ། དམ་པའི་ཆོས་བཤད་པ། ལས་དགེ་སྡིག་གི་ཆོས་བཤད་པ་རེད་བ། ཆོས་བཤད་པ། ཆོས་བཤད་པ་ཟེར། དེ་ནང་བཞིན་ཆོས་འཆད་པ་ལབ་ན་འགྲིག་གི་རེད་བ། ད་བཤད་པ་ལབ་པ་ཡིན་ན་འདས་པའི་སྐད་ཆ་ཟེར། ཨ་ནི་ཆོས་འཆད་པ་ཟེར་བ་ད་མ་འོངས་པ་འཆད་པར་འགྱུར་བ། ད་ཁོ་སྤྱིར་བཏང་དོན་དག་གཅིག་པ་ལ་ཡང་ཁོ་དུས་ཀྱི་ཁྱད་པར་ཏོག་ཙམ་མ་གཏོགས་ཁྱད་པར་ཟེར་མཁན་ཡོད་མ་རེད་བ། ཆོས། འ་བོ་ཆ་ན་འ་བོ་ཆ་ད་འཆད་རེད་བ། ཆོས་འཆད་པ། འོ་ད་འདི་ཡང་བསྟན་པ་ཟེར་བ་དེ་ག་རེ་རེད་ཟེར་བ་ན་ང་ཚོ་ཆོས་བསྟན་པ་ཟེར་བ་ཚིག་གྲོགས་ལ་ཆོས་བསྟན་པ་སྦྱར་སོང་བ་ཡིན་ན་ག་རེ་གོ་དགོས་རེད་ཟེར་བ་ན་ཆོས་བཤད་པ། ཆོས་བསྟན་པ། ད་ཆོས་ཟེར་བ་དེ་ང་ཚོ་སྤྱིར་བཏང་ནས་ཞུ་དྲན་ན་ད་ཆོས་ཡིན་པས་ཁྱབ། ཆོས་དང་ཡོད་པ་དོན་གཅིག་ཟེར་ཤེས་དགོས་རེད། དེ་ཡིན་ན་ཆོས་བསྟན་པའི་གི་ཆོས་ཟེར་བ་དེ་ང་ཚོ་ལས་རྒྱུ་འབྲས་ཀྱི་ཆོས། ཡང་མིན་ན་ག་རེ་རེད་ཟེར་བ་ན་ད་རྣམ་བྱང་དང་། ལམ་གྱི་བདེན་པ་དང་སྡུག་བསྔལ་བདེན་པ་ཟེར་བ་དེ་ད་ང་ཚོ་བདེན་པ་བཞི་བདེན་པ་གཉིས་ག་རེ་ཡིན་ན་དེ་ཚོ་གི་ཨ་ནི་མ་བསྟན་པ། བཤད་པ། འཆད་པ། འོ་ད་ལྟ་གཅིག་ག་རེད་རེད་བ། འོ་དེ་འདྲས་ཞིག་རེད་བ། བསྟན་པ་ཟེར། ཆོས་བསྟན་པ་ཟེར་རེད་བ། ད་ང་ཚོ་བཤད་པ་དང་འཆད་པ་ལ་འགྲོ་གི་རེད། ད་དེ་ནས་ང་ཚོ་ག་རེ་རེད་ཟེར་ན་བསྟན། ད་ཨ་ལས་གང་ང་ཚོ་འདི་གཅིག་ལྷག་བཞག་རེད་བ། ང་ཚོ་ད་འདི་ལ་ག་རེ་རེད་ཟེར་ན་ང་ཚོ་བསྟན་སྟོང་ཞིག་ལབ་དགོས་རེད་བ། ད་འདི་ལ་འབྲིང་པོ་ཅིག་བྲིས་སོང་བ་ན་ཨ་ནི་ང་ཚོ་བསྟན་ཞིག་ཟེར་རེད་བ། འདི་སྐུལ་ཚིག་རེད་འདི། ར་ད་ལྟ་ང་ཚོ་འདི་ལ་ད་ང་ཚོ་འདི་རེད་བ། དང་པོ་ག་རེ་རེད་ཟེར་ན། ཨ་ལས་ད་དང་པོ་རེད་རེད། ད་ང་ཚོ་དབྱངས་ཀྱིས་བྲིས་བཞག་པ་ཡིན་ན་ག་རེ་ཟེར་ན་བསྟན་ཞིག་ཟེར་རེད་བ། ཨ་ནི་ག་རེ་རེད་ཟེར་ན་ང་ཚོ་འདི་སྐུལ་ཚིག་རེད་བ། འདི། བསྟན་པ་ཟེར་གྱི་འདུག་བ། འོ་དེ་གཅིག་ཟེར། ཨ་ནི་སངས་རྒྱས་བསྟན་པ། ད་བསྟན་པ་ལའང་འདི་ཁོ་ག་རེ་ཟེར་ན་བསྟན་བྱ། ཨ་ནི་ག་རེ་ཟེར་ན་ད་དཔེར་ན་བཀའ་སྡེ་སྣོད་གསུམ། ཨ་ནི་ལམ་བསླབ་པ་གསུམ་དེ་ཚོ་ནི་བསྟན་བྱ་ལ་གོ་ཡ་ཡོད་རེད། ཡང་དེ་ཕར་ཤེས་སུ་བཅུག་པ། ད་བསྟན་ཟེར་བ་དེ་ང་ཚོ་སྤྱིར་བཏང་ཟེར་ན་བསྟན་པ་ལབ་པའང་འདི་ག་རེ་ཟེར་ན། ད་འདི་འདྲ་རེད་བ། བྱ་བ་དང་འབྲེལ་ནས་བསྟན་པ་ཟེར་བཤད་པ་ཡིན་ན། དོན་དག་ཅིག་ཤེས་སུ་བཅུག་པ་རེད་བ། ད་དཔེར་ན་ང་ཚོ་བསྟན་པ་ཟེར་བ་དེ་དང་གང་ལ་བརྡ་སྤྲོད་པ་ཟེར་གྱི་འདུག་དེ་བྱ་བ་ལ་འཇུག་སོང་ན་དོན་དག་གཅིག་པ་རེད་རོ། རེད་བ། བརྡ་སྤྲོད་པ་ཟེར་གྱི་འདུག་འདི་བསྟན་ཟེར་བ་འདི་ཡང་བྱ་བ་ལ་འཇུག་སོང་བ་ན་ང་ཚོ་ཤེས་སུ་བཅུག་པ་རེད་བ། བསྟན་པ་ཟེར་བ་དེ་རེད་བ། དོན་གང་ཡང་རེད་བ། རུང་བ་ཞིག་ཤེས་སུ་བཅུག་པ་རེད་བ། རུང་བ་ཤེས། ཨ་ནི་ཤེས་སུ་བཅུག་པ་དེ་ལ་ཡང་བསྟན་པ་ལབ་དགོས་རེད། ཤེས་སུ་བཅུག་པ་ཟེར་བ། དོན་གང་ཡང་རུང་བ་ཅིག་ཤེས་སུ་བཅུག་པ་དེ་ལ་བསྟན་པ། ད་དཔེར་ན་ང་ཚོ་ཆ་བཞག་ན་ད་ཅིག་སོ་སོ་གི་ལམ་ཁ་མ་ཤེས་པ་ཟེར་མི་གཞན་པ་ལ་ཅིག་སྐད་དྲིས་ན་ཁོ་ཚོ་ལམ་ཁ་བསྟན་གྱི་འདུག་བ་རེད་བ། ཨ་ནི་ལམ་ཁ་འདི་ནི་འདི་རེད་རེད། འོ་དེ་བསྟན་པ་ཟེར་དེ་འདྲ་འདྲ་བོ་ཅིག་ཟེར། ད་དེ་ཟེར་ཡོང་དུས་ད་ང་ཚོ་ཡང་བསྐྱར་ཅིག་བྲིས་པ་ཡིན་ན་ད་འདི་ལ་འདི་འདྲ་ཡོད་ལོ། ད་འདི་ཚོ་སྦྱང་དགོས་ཡ་འདྲ་བོ་ཅིག་ག་རེ་ཡོད་ཟེར་ན་རེད་བ། བསྟན་བྱ། བསྟན་བྱ། སྟོན་བྱེད། ད་འདི་ལ་འདི་འདྲའི་འདྲ་བོ་ཅིག་བྲིས་པ་ཡིན་ན་འདི་ཕར་ཆགས་འགྲོ་གི་རེད་བ། ཡིན་ན་ད་དེང་སང་འདི་ཁོ་སྤྱིར་བཏང་དོན་དག་ལ་ཡོད་རེད། དེ་ཡིན་ན་བྲིས་གི་ཡོད་མ་རེད་བ། ཨ་ནི་དེ་ག་ནང་བཞིན་སྟོན་བྱེད་ཟེར་བ། སྐུལ་ཚིག་སྟོན་བྱེད་སྐུལ་ཚིག་རེད་བ། བསྟན་བྱ་སྟོན་བྱེད། ད་དེ་ཟེར་ཡོང་དུས་འདི་ལ་ཨ་ནི་མ་འོངས་པ་ཟེར་ར། དུས་མ་འོངས་པ་འདྲ་བོ་ཆགས་ཤག་རེད་བ། འདི་ད་ལྟ་བ་རེད་བ། ཨ་ནི་བསྟན་བྱ་ལའང་དུས་ད་དཔེར་ན་ལམ་ཁ་འདྲ་བོ་བྱས་པ་ན་ལམ་ཁ་དེ་ཁོ་ཞུ་ཟེར། འདི་སྟོན་ལའང་དུས་ལམ་ཁ་འདི་རེད་འདི་འདྲ་རེད་ཟེར་ཡ་དེ་མཛུབ་གུ་རིག་ལྡན་ཟེར་ནས་མར་སྟོན་མཁན་གང་ཟག་ཅིག་ཡོད་རེད། དེ་ལ་སྟོན་བྱེད་ཟེར། ཨ་ནི་བསྟན་པ་ཟེར་ཡ་དེ་ལམ་ཁ་དེ་ཁོ་བསྟན་ནས་ཕར་ཞུ་དེ་ཤེས་ཟིན་པ་ཡིན་ན་འདས་པ་ཟེར། ཨ་ནི་ཕར་སྐུལ་ཚིག་ལ་ཨ་ནི་སྟོན་བྱེད་ཟེར་བ་དེ་འདྲའི་འདྲ་བོ་ཅིག་རེད་བ། ད་ལྟ་བ། འདས་པ། ཨ་ནི་སྐུལ་ཚིག་འོ་ད་འདི་འདྲའི་འདྲ་བོ་ཅིག་བྲིས་དགོས་རོ། འདི་འདྲའི་སྦྱང་དགོས་རོ། ན་དེ་ག་ནང་བཞིན་ད་ང་ད། འོ་ད་དེ་འདྲའི་ཞིག་ཡིན་ནས་སྦྱང་རོགས་ཟེར་བ། ད་ང་ཚོས་ད་རིང་ནང་པ་མགོ་ལ་བྲིས་བཞག་རྒྱུ་དེ་མར་ཅིག་བྲིས་ནས་སོ་སོའི་མར་ནི་ཡིག་ཐོག་ལ་ཕབ་ནས་ནི་ངེས་པར་དུ་ནང་འཇུག་གནང་རོགས་ཟེར་ཟེར་བ་དེ་འདྲའི་འདྲ་བོ་ཞིག་ཨ་ནི་དེ་ག་ནང་བཞིན་ང་ཚོ་བསྟན་བྱ་སྟོན་བྱེད་སྟོན་ཅིག་ཟེར་བ། བསྟན་པ་སྟོན་ཅིག་འོ་དེ་འདྲའི་མང་པོ་མར་སོ་སོ་གི་གང་མང་མང་ཅིག་བྲིས་ནས་ནི་སྦྱང་རོགས་ཟེར་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན།